འདྲ་མི་འདྲ་དེ་ཚོ་དེ་ནི་དཔྱད་བསྡུར་བྱེད་དགོས་ཀྱི་འདུག་ད་ཁྱེད་ཀྱིས་དེ་རེད་གསུངས། ངོས་འཛིན་གནང་དེ་རེད་ད་ཟེར་ངོ་སྤྲོད་ཡོང་དུས་ཨོ་དེ་ཡིན་ཨ་བསམ་བསམ་བྱས་དེ་བྱས་དུས་ཁྱེད་ཀྱིས་དེ་མ་རེད་ད་གསུངས། དེ་ཅིག་ཅིག་ཅིག་རེད་གསུངས་དེ་བྱས་ཡོང་དུས་ད་ནི་ད་རྩོད་པ་ཐུག་ཚར། ད་རྩོད་པ་ཐུག་ཚར་དུས་དེ་ནི་ད་གཞུང་མང་པོ་བསྡུར་ནས་རེད་དང་མི་འདུག་གི་དེ་ཚོ་ལ་སོགས་པ་དཔྱད་བསྡུར་བྱེད་དགོས་གི་མ་གཏོགས། ད་ད་རེས་ཁྱེད་ཀྱིས་གསུངས་པ་དེ་སུས་རེད་དེ་བདེན་པ་རེད་འདུག་སུས་དེ་མི་བདེན་པ་རེད་འདུག་དེ་ནི་ཐག་གཅོད་རྒྱུ་དེ་ཧ་ཅང་གི་ཁག་པོ་ཞེ་པོ་ཅིག་རེད། ལྷག་པར་དུ་དེ་ནི་མཁས་པ་སྐད་གྲགས་ཡོད་པ་དེ་འདྲའི་ཅིག་གིས་གསུངས་འོང་པ་དང་། དེ་རེས་མ་ཡིན་པ་ཅིག་གིས་གསུངས་འོང་པ་དེ་གཉིས་ད་ངོ་མ་བྱས་ན་སྐད་གྲགས་ཡོད་པ་དེ་དབང་བཙན་དགོས་པ་འདྲ་ཅིག་རེད། དེ་ཡིན་ན་ཡང་སྐད་གྲགས་ཆེན་པོ་ཡིན་པ། གོ་གནས་མཐོན་པོ་ཡིན་པ། དེ་འདྲའི་ལ་སོགས་པ་གི་དེ་ནི་ཡང་ཧམ་པ་ཞེ་པོ་བཤད་བཞག་རེད། དེ་འདྲ་ཅིག་རེད་ཟེར། ཨོ་རྗེས་མ་ཕར་འགྲོ་ལྟ་འོང་དུས་དེ་རེད་མི་འདུག་ད་རེས་དབང་ཆ་དང་དེ་འདྲ་ཆེན་པོ་སྐད་གྲགས་ཆེན་པོ་མེད་མི་དེ་ཚོ་ལ་ཁུངས་དང་ལུང་དང་དེ་ཚོ་ལ་སོགས་པ་ཤིན་ཏུ་གསལ་པོ་བཤད་རྒྱུ་ཡོད་པ། དེ་ནི་དེ་འདྲ་རེད་ཚར་དུས། ཨ་ཡི་ད་རེས་དེ་གི་གསུང་བཞག་མི་དེ་ད་དེ་ན་མ་བཞག་ན་དེ། གཅིག་ནི་ཨ་དགོངས་འགྲོ་བསམ་བསམ། དེ་འདྲ་དོགས་པ་བྱེད་དགོས་པ་དེ་འདྲ་འོང་འདུག་འོ་དེ་བྱས་དུས་དེ་ཚོ་ལ་སོགས་པ་ད་གནས་ཚུལ་དེ་འདྲ་མང་པོ་འཕྲད་ཀྱི་རེད། རྗེས་མ་ཁྱེད་རྣམ་པ་དེ་ནི་ད་ཞིབ་འཇུག་དང་དེ་ཚོ་བྱེད་པའི་གི་ལས་ཀ་ནང་ལ་ད་དཀའ་ངལ་ཤིན་ཏུ་མང་པོ་དེ་འདྲ་རྙོག་དྲ་དེ་འདྲ་ཡོང་སྲིད་ཀྱི་རེད། ཁུངས་སྐྱེལ་ལུང་རིགས་དངོས་གསུམ་མཐུན་པར་བྱས། ཉུང་ཤས་འགའ་ཞིག་དྲི་མེད་བཤེས་སྤྲིང་ལས་གསལ་ཁ་མེད་པ་རྣམས། སོ་སྐྱེས་རིན་པོ་ཆེའི་འཁྲུངས་དཔེ་རྗེ་བཙུན་སྒྲོལ་མའི་སྔོ་འབུམ་དང་། འཇམ་དཔལ་དབྱངས་ཀྱི་སྔོ་འབུམ་གསལ་བའི་སྒྲོན་མེ། གཡུ་ཐོག་སྔོ་འབུམ། མི་མངོན་གསལ་བྱེད་བདུད་རྩིའི་སྒྲོན་མེ། ཚིག་དོན་ཉི་མ། བཻ་ཌཱུརྻ་སྔོན་པོ་སོགས་ཁུངས་ལྡན་གྱི་གཞུང་གཞན་དང་བསྟུན་ནས་གཏན་འབེབས་བྱས་ཡོད། ད་འདིའི་ནང་ལ་པར་གཞི་སྔོན་མ་དེ་ཡིན་ན་ཧ་ལམ་པ་དྲི་མེད་བཤེས་སྤྲིང་ལ་མེད་པ་ད་ཉུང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 ་རེད། ད་ད་ལྟ་རྗེས་མ་དེའི་ནང་ལ་དྲི་མེད་བཤེས་སྤྲིང་ནང་ལ་མེད་པ། ད་ལྟ་གཞུང་གཞན་དག་འཁྲུངས་དཔེ་དེ་ཚོ་ལ་ཡོད་པ། དེ་ནི་ཁ་ཅིག་ཡར་ཁ་གསབ་བྱེད་ཀྱི་ཡོད་རེད། འོ་དེ་བྱེད་དུས་སྨན་གྱི་རྣམ་གྲངས་ད་ལྟ་ཏོག་ཙམ་མང་དུ་ཡོད་རེད། དེར་བརྟེན་སྨན་འགའ་ཞིག་ལ་ཀློག་པ་པོ་རྣམས་ཀྱིས་ཐོག་མར་གཟིགས་སྐབས། ལུང་པ་རང་གི་ལུགས་སྲོལ་དང་སློབ་དཔོན་འགའ་ཞིག་གི་ཕྱག་བྲིས། སྨན་པ་རང་ཉིད་ཀྱི་ལྟ་བ་བཅས་ལ་འགལ་བ་ཡོང་སྲིད། དེ་ཡོང་ཐག་ཆོད་ཡོང་འདུག་དེ་ནི། ད་ལྟ་ང་ཚོ་འདུག་སེ་བཏང་འོང་དུས་དེ་ནི་ས་ཁུལ་རེ་རེ་ལ་དེ་ནི་ད་སྔ་མ་སྐད་གྲགས་ཅན་གྱི་དེ་ནི་མཁས་དབང་དེ་ཚོ་གི་གསུང་དེ་འདྲ་གཏན་ལ་ཕབ་བཞག་པ། དེ་ནི་ལུང་པ་རང་རང་གི་ལུགས་སྲོལ་དེ་འདྲ་མི་འདྲ་བ་ལ་ཐུག་འོང་དུས་དེ་ནི་ད་རང་གི་དེ་ནོར་བཞག་ཟེར་མི་དེ་འདྲ་མང་པོ་རེད། ད་ང་ཚོ་ལྷ་ས་གི་ཁུལ་ནས་བཤད་ན་དེ་ནི་མཁས་དབང་མཁྱེན་རབ་ནོར་བུ་འདྲ་པོ། ད་ཕར་ནང་ཆེན་ཕ་སོག་གི་རྒྱུད་ཡིན་ན་དེ་ནི་གདོང་སྣ་བསྟན་འཛིན་རབ་རྒྱས་དང་། དེ་ནི་ཕར་མགོ་ལོག་གི་རྒྱུད་དུ་སོང་ནས་ཁམས་ཚང་འབྲུག་རྒྱལ་དང་སྟག་ལྷ་ནོར་བུ་དང་། དེ་ནང་བཞིན་གྱི་མར་སྡེ་དགེ་གི་རྒྱུད་དུ་སོང་ནས་དེ་ནི་སི་ཏུ་ཆོས་འབྱུང་དང་གླིང་སྨན་བཀྲ་འབུམ་དང་། དེ་འདྲ་ལ་སོགས་པ་གི་གསུང་བཞག་པ་རེད་ཟེར་དེ་ནི་དེ་བྱས་འོང་རེད། ད་དེ་ཚོ་དེ་ནི་མཁས་དབང་རྐྱང་རྐྱང་རེད། ད་ཁོང་རྣམ་པ་གི་གཅིག་གྱུར་གྱི་གསུང་བཞག་པ་ཞུ་རོགས་བྱས་ཡོང་ན་ད་ང་ཚོ་དེ་ནི་གཅིག་རྐྱང་རེད། ད་དེ་འདྲའི་མི་རེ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 ་གསུང་ཚར་བའི་སྐབས་སུ་ལ་དེ་ནི་ད་འདི་སུ་ལ་དེ་བྱེད་དགོས་ཀྱི་འདུག་ངོ་མ་ཡང་དག་པ་དེ་སུ་རེད་འདུག་ད་དེ་ཚོ་དེ་ནི་ཐག་གཅོད་བྱེད་ད་ཧ་ཅང་ཁག་པོ་རེད། ད་གཙོ་ཆེ་བ་དེ་ནི་འཁྲུངས་དཔེ་དང་སྔོ་འབུམ་དེ་ཚོ་ནང་ལ་ཁ་གསལ་པོ་ཡོད་པ་དེ་ཚོ་ཡིན་ན་དེ་ནི་ད་དེ་ གཅོད་ཐུབ་པ་ཏོག་ཙམ་དྲག་གི་འདུག་ད་དེའི་ནང་ལ་དེ་ནས་ཡང་ཁ་གསལ་པོ་མེད་པ། ད་ཅིག་གསུངས་བཞག་པ་དེ་ཚོ་འདིས་གསུངས་པ་དེ་ལ་འདྲ་པོ་འདྲ་ཅིག་འདིས་གསུངས་པ་དེ་ལ་འདྲ་པོ་འདྲ་ཅིག་འདུག་བསམ་བསམ་དེ་ཚོ་དེ་ནས་ཐག་གཅོད་པའི་སྐབས་སུ་ལ་ཧ་ཅང་ཁག་པོ་རེད། དེ་ནས་ད་དེའི་ཁ་ལ་དེང་དུས་ཀྱི་ང་ཚོ་标准དང་要点དང་སོགས་ལ་སོགས་པ་ནང་ལོགས་ལ་དེ་ནས་གཏན་ལ་ཕབ། དེ་ནས་ལྷག་པར་དུ་现代植物གི་དེ་ནས科属种སོགས་ཀྱི་དེ་ནས་ཁྱད་པར་དེ་གཅིག་རྒྱུག་ཚར་དུས། ཨ་ནི་ད་དེ་སོགས་ཀྱི་གྲུབ་ཆ་དང་含量ཟེར་མི་དེ་ཚོ་འདྲ་མི་འདྲ་ཅིག་ཐོག་དེ་བྱས་ཚར་དུས་ད་ནི་དཀའ་ལས་ཆེ་རུ་ཆེ་རུ་རེད། འོ་དེ་འདྲས་བྱས་དུས་དེ་ནི་འདི་ཚོ་ད་ལྟ་ང་ཚོ་མི་ཚང་མ་གི་ལམ་སང་ཁས་ལེན་ཆོག་པ་ད་དེ་འདྲ་བྱེད་རྒྱུ་ལ་དེ་ནི་དངོས་གནས་ཀྱི་དཀའ་ལས་ཆེན་པོ་ཞེ་པོ་རེད་ཤག་འདི་ཉིད་རྩོམ་འབྲི་བྱེད་པའི་སྐབས་སུ་ཁོ་བོའི་སློབ་དཔོན་དམ་པས་སྨན་ངོ་སྤྲད་པའི་རང་ལུགས་ཀྱི་ངོས་འཛིན་འགའ་ཞིག་ལ་ཡང་བཟོ་བཅོས་མ་བྱས་ཀ་མེད་བྱུང་བ་དང་། འདི་ཡང་དཀའ་ཤོས་ཅིག་རེད། ང་རང་ལ་སྤུ་གུ་ཆུང་ཆུང་དུས་ད་དགེ་རྒན་གྱིས་དེ་ནས་ངོ་སྤྲད་ནས་འདི་འདི་འདྲ་རེད། འདི་འདི་འདྲ་རེད་གསུངས་བཞག་པ་དེ་འདྲ། ད་དེ་ད་རེས་ལུང་པ་གཞན་དག་མཁས་དབང་གཞན་དག་དེ་ཚོ་གིས་འདི་མ་རེད་ད་འདི་རེད་ད་གསུངས་འོང་དུས་ལམ་སང་དེ་བྱེད་སུ་བྱེད་ཁག་པོ་ཞེ་པོ་འདུག་ད་ད་རེས་ཀྱི་ང་ཚོ་གཞུང་དང་དེ་ཚོང་པའི་དང་དེ་ཚོ་ལ་སོགས་པ་ལ་བསྡུར་ཏེ་བྱས་ཡོང་དུས། ད་དེ་དངོས་གནས་ང་རང་དགེ་རྒན་ཕལ་ཆེར་ངོས་འཛིན་ནོར་སོང་ས་རེད་བསམ་བསམ། དེ་ནས་མ་བཅོས་རང་བཅོས་རེད། འོ་དེ་འདྲའི་མང་པོ་འོང་འདུག་ཐ་ན་དེ་བཞིན་ང་རང་གིས་དེ་སྔོན་བྲིས་པའི་འཁྲུངས་དཔེ་འདི་པར་གཞི་དང་པོའི་ནང་བཀོད་པ་མང་པོ་ཞིག་ལ་ཡང་ད་རེས་བཟོ་བཅོས་བྱེད་རྒྱུ་བྱུང་སོང་། འདི་ད་ལྟ་ཁྱེད་རྣམ་པ་ད་དེབ་སེར་པོ་ཟེར་མི་འདི་ཡོད། སྔོན་མ་ཆབ་མདོའི་དེབ་སེར་པོ་དེ་ཟེར་གི་རེད། ལྷ་ས་ནས་དེ་ད་ལྟ་དེབ་ཐམས་ཅད་ལ་མིང་རེ་རེ་ཡོད་རེད། 西藏常用中草药ཟེར་མི་དེ་ལ་དེབ་རྒྱག་པ་གསུང་གི་རེད། ད་ང་གི་འབྲི་རྒྱུ་ཅི་དེ་ལ་ཆབ་མདོའི་དེབ་སེར་པོ་དེ་ཟེར། ཆབ་མདོའི་དེབ་སེར་པོ་དེའི་ནང་ག་འདྲས་ཟེར་འདུག་ཅིག་ལྟ་ད་ཟེར། འོ་ད་དེ་འདྲས་རེད། དེ་བྱས་དུས་ད་དེའི་ནང་ལ་བཀོད་ཡོད་པ་དེ་འདྲ་མང་པོ་ཅིག་ལ། ད་རེས་གསར་པ་དེའི་ནང་ནས་བཟོ་བཅོས་བྱེད་རྒྱུ་ཁག་སོང་། ད་དེ་གཙོ་ཆེ་བ་དེ་ནི་དམིགས་ཡུལ་གཙོ་བོ་ཅིག་རེད། ད་དང་པོ་ང་རང་ནོར་བ་དེ་ང་རང་གིས་བཅོས་རྒྱུ་དེ་ད་ནི་གལ་ཆེན་པོ་རེད་ཤག་ང་རང་དེ་དེ་སྔ་ནོར་ཤག་ཨ་བསམ་བསམ། དེ་ཚོ་དེ་ནི་མང་པོ་ཅིག་ད་བཅོས་ཤེས་ཡོད་རེད། ད་ལྟ་ད་ངས་ཚང་མ་ལ་ཞུ་གི་ཡོད། ད་སྔོན་མ་དེ་རྦད་དེ་ཕར་རྩིས་མེད་བཏང་ཞོག་རོགས་གྱིས། རྒྱ་སྐད་ཡིན་ན་作废། 作废བཏང་ཞོག་རོགས་གྱིས། དེ་རྒྱུ་མཚན་ཅི་ཡིན་ཟེར་ན་དེའི་ནང་ལ་དགེ་མཚན་ཡོད་པ་ཚང་མ་ད་ལྟ་གསར་པ་དེའི་ནང་ལ་རང་འཇགས་ཡོད། དེའི་ནང་ལ་སྐྱོན་ཆ་ཡོད་པ་ཚང་མ་དེ་ནི་ད་ང་རང་གི་མཐོང་ཚད་ཚང་མ་དེ་ཕར་དོར་གྱི་ཡོད། གྲངས་ཀ་གི་ཐོག་ནས་ད་ལྟ་འདི་དེ་ནི་སྨན་རྫས་ཀྱི་ཐོག་ནས་ཡིན་ན་འདྲ། མིང་གི་ཐོག་ནས་ཡིན་ན་འདྲ། ཚང་མ་ད་ལྟ་རྗེས་མ་དེ་ཆ་ཚང་བ་དང་རྒྱས་པ་ཡོད། དེ་ནང་བཞིན་གྱི་དེ་ནི་ད་ཡི་གེ་དེ་ཚོ་བརྡ་དག་གི་ཐོག་ནས་ཡིན་ན་འདྲ། ད་དེ་དང་ད་གཉིས་པ་ལ་ང་རང་གི་སློབ་སྦྱོང་བྱས་བསྡད་དུས་ང་རང་གི་ཤེས་བྱ་དེ་ད་གང་ལ་གང་འཚམ་གྱི་དེ་ཡར་རྒྱས་ཕྱིན་ཡོད་རེད། དེ་ནང་བཞིན་གྱི་ཆ་རྐྱེན་དེ་ཡར་རྒྱས་ཆེན་པོ་ཕྱིན་ཡོད་རེད། འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད། ང་གི་སྔོན་མ་དེ་སྒྲིག་པའི་གི་སྐབས་སུ་ལ་དེ་ནི་ད་ང་རང་གི་ཅིག་ཟིན་བྲིས་དེ་ཚང་མ་ཤོག་གུ་ཁ་ལ་ལག་པ་གི་བྲི་དགོས་རེད། ལག་པ་གི་བྲི་དེ་ཚོ་ཡར་བྲི་མར་སུབ་དེ་ནི་ཅིག་བྱས་ནི་དེ་ཅིག་ཚང་མ་དེ་འདྲ་བྱས་དེ་ཉོ་རྐྱང་རྐྱང་རེད། ད་དེ་ནི། ད་པར་སྐྲུན་བྱེད་པའི་གི་སྐབས་སུ་ལ། འོ་ཡ་ད་གློ་བུར་དུ་རེད། ང་ཚོས་ཅིག་བྲིས་ཏེ་ཡོད་བསམ་བསམ་བྱས་ཏེ། ད་出版社ལ་ཕར་སྤྲད་དེ་བྱས་ཡོང་དུས་出版社ཡི་གེ་འབྲི་མི་གི་དབུ་མེད་འཁྱོག་ཡིག་ཕར་ཙམ་ཞོག་དབུ་མེད་ཁྱོན་ནས་ཤེས་གི་ཡོད་མ་རེད། མ་གཞི་བོད་ཡིག་ཤེས་གི་ཡོད་མ་རེད། ད་དེ་ཁོ་ད་དེ་编辑 ཚེ་རིང་编辑ཟེར་མི་ད་ད་ལྕོགས་དུས་ཀྱི་ཉིན་དེ་སོགས་གི་རེད་མི་ཚེ། ད་ཚེ་ཅན་མི་གི་ཡི་གེ་བོད་ཡིག་ཁྱོན་ནས་ཤེས་གི་ཡོད་མ་རེད། གཟུགས་རྐྱང་རྐྱང་ལ་བལྟས་ནས་དེ་ནས་རྒྱབ་དགོས་གི། དེའི་སྔོན་ནས་དེ་ནས་ཡི་གེ་དེ་ཚོ་པར་སྒྲིག་པའི་སྐབས་སུ་ཚང་མ་ལ་签版ཟེར་དེ་ནས་ད་དེ་ཚ་རེད་འདུག་དེ་བཟོ་རྗེས་དེ་ཡི་གེ་དེ་ཡིག་འབྲུ་རེ་རེ་ལ་ཐིག་ཚད་རེ་རེ་བཟོས་བཞག་འཇོག་ད་དེ་རྐྱང་རྐྱང་བསྒྲིགས་ནས་དེ་ནས་ཚུར་བསྒྲིགས། དེ་ནས་པར་བསྒྲིགས་ནས་དེ་བྱེད་དགོས་གོ་རེད། ད་ང་གི་འདི་སྒྲིག་པའི་གི་སྐབས་སུ་ལ་ང་ཚོ་བོད་ལྗོངས་ཀྱི་ས་ཆ་དེ་སོགས་ནས་ད་དུང་ཚང་མ་དེ་སྒྲིག་རྒྱུ་རེད་དེ། དེ་པེ་ཅིན་ལ་སླེབས་ཚར་དུས་ད་དེ་ནང་ལ་སྒྲིག་རྒྱུ་དེ་ཐོན་ཚར་ནས་སྔོན་མ་གི་དེ་ནས་ལྕགས་ཀྱི་པར་དེ་སོགས་ཚང་མ་སྒྲིག་མི་དགོས་པ་དེའི་དུས་ཚོད་ལ་སླེབས་འདུག་ད་ནི་རྦད་དེ་ཧ་ལས་པོ་དེ་འདྲ་འགྱུར་ལྡོག་ཕྱིན་འདུག་ད་ནི་སྔོན་ཐོན་རེད་འདུག་བསམ་ས་རེད། ཡིན་ན་དེ་ནང་དེ་སོགས་ད་ནི་彩色ད་ཁྱོན་ནས་ཡོད་ལེ་མ་རེད། 黑白 དེ་འདྲ་མགོ་མགོ་མཐོ་མཐོ་དེ་འདྲ་ཅིག་ཆགས་བསྡད་འཇོག་དེ་འདྲ་རྐྱང་རྐྱང་རེད། ད་དེ་སྒྲིག་དུས་དེ་ནི་ཕར་ལྟ་དུས་ཡི་གེ་དེ་ད་ལྟ་ང་ཚོས་དེ་དེ་ནང་ལ་བལྟས་པ་ནང་བཞིན་མཚམས་བཅད་ནས་ཀློག་འོང་ཡ་ཁྱོན་ནས་ཡོད་མ་རེད། དེ་ནི་དེའི་སྐབས་སུ 鼠标དེ་ཡོད་ལེ་མ་རེད། 键盘རྐྱང་རྐྱང་གི་མི་གླིང་ཅིག་ད་སེ་ཅག་དེ་ཁོ་ཚོ་གི་影城ཡར་འགྲོ་དགོས་ན་དེ་ནས་键盘དེ་རྒྱབ། དེ་ནས་མར་འགྲོ་དགོས་ན་键盘དེ་རྒྱབ། ཁོང་གིས་བཞག་དགོས་ན་键盘དེ་རྒྱབ། 键盘རྐྱང་རྐྱང་རེད། ད་དེ་ལ་བརྟེན་ནས་དེ་འདྲ་བྱས་ཡོད་དེ་དུས་ཚོད་དེ་ནང་ན་ཕུ་ན་ཤར་བདེ་འཇོག་ལ་ཀློག་འོང་རྒྱུ་ཟེར་ཁྱོན་ནས་མི་འདུག་ད་དེ་ཡང་ཁོ་ཚོས་གཅིག་ཚུར་རྒྱག་འོང་སྐབས་སུ་ལ་དེ་ལྕོག་པང་དེ་བཟོ་དུས་དེ་ནས་ཡི་གེ་དེ་ཤོག་ཁ་ལ་རྒྱག་འོང་དུས་དེ་ནས་ཚུར་ཡི་གེ་བཟོ་ལྟ་ཞུ་དག་བྱེད་རྒྱུ་ཡོད་པ་ཅིག་རེད། འོ་དེའི་དུས་སྐབས་རེད། དེ་བྱས་འོང་དུས་དེ་ནས་ཚང་མ་གཞན་ལ་བརྟེན་དགོས་གོ། ད་དབུ་ཅན་ངས་བྲིས་བཞག་མི་ཚང་མ་དབུ་ཅན་ལ་བསྒྱུར་དགོས་པ་རེད། དབུ་ཅན་ལ་བསྒྱུར་དུས་ང་གཅིག་པོ་གིས་བྲིས་ཚར་དགོས་མ་རེད། ད་དབུ་ཅན་བྲིས་ཤེས་ཚད་ཚང་མ་ལ་ཕར་བཀྲམ་ནས་ཡང་བྲི་རུ་བཅུག་དེ་བྱས། ད་དེ་སོགས་ཀྱི་སྐབས་སུ་ལ་དེ་ནས་ཡི་གེ་དེ་ཚོ་ཁ་ཤས་ནོར་བ་ཚུར་བཅོས་ཐུབ་བོར་ཏེ་དེ་ནས་ཁ་ཤས་ཕར་ནོར་འགྲོ་གི་འདུག་ལྷག་པར་དུ་དེ་ནས་རྒྱ་ཡིག་དང་ལ་ཏིང་དང་ལ་ཏིང་དེ་དང་པོ་དགེ་རྒན་གྱིས་བྲིས་བཞག་པ་དེ་དེ་ནས་རྦད་དེ་ཚོགས་བཤད་དེ་འདྲ་རེད། ཨ་ནི་དེ་ང་གིས་ཚུར་འབྲི་བའི་གི་སྐབས་སུ་ལ་ད་ཁོ་རང་ལ་ལྟ་གི་ལྟ་གི་འདུག་སེ་ཅེ་ཤེས་བཟོ་ལྟ་དེ་ལ་ད་དེ་གི་བྲི་དགོས་རེད། ད་དེ་དུས་ཅིག་བྲི་མ་ཤེས་དེ། གཞན་དག་གིས་ཤོད་དུས་ཅིག་ནོར། ཨ་ནི་ད་དག་ཚོད་བྱེད་དུས་དེ་འདྲ་ཅིག་ནོར། ད་དེ་འདྲ་བྱས་བསྡད་པ་འདི་ནི་མང་པོ་ཆགས་འགྲོ་གི། ཨོ་དེ་འདྲ་བྱས་ད་དེ་སྔོན་མ་གི་ལས་ཀ་དེ་ལས་པའི་གི་སྐབས་སུ་ལ་ཡ་ཚང་མ་དྲན་ཚད་ཚང་མ་དེ་དཀའ་ལས་རྐྱང་རྐྱང་རེད། ཨོ་དེ་བྱས་དུས་དེ་ནི་དེ་སོགས་ཀྱི་ཆ་རྐྱེན་འོག་ནས་ལས་བཞག་པ་རེད། དེ་ད་ལྟ་འདྲ་པོ་ཡིན་ན་ད་འདི། ཡི་གེ་རྒྱབ་རྒྱུ་ཡིན་ན་འདྲ། སྒྲིག་རྒྱུ་ཡིན་ན་འདྲ། ད་ནི་ཚང་མ་ང་རང་གི་ད་གང་འདོད་པ། ང་རང་གི་ཅིག་ཤེས་པ་འདྲ་ཅིག་དེ་འདྲ་རེད། དེ་ཚོ་ད་ཡར་རྒྱས་འདྲ་མ་སོང་ན་ང་རང་གི་ངོས་ནས་ཆེན་པོ་རེད། ཏོག་ཙམ་ཡིག་འབྲུ་ཆེ་ཆུང་ག་རེ་བྱེད་དགོས་ཀྱི་འདུག་མཚམས་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་ང་རང་གིས་བྱེད་ཐུབ་པ་རེད། ད་ནི་དེ་ནང་བཞིན་གྱི་ད་ལྟ་ལ་ཏིང་ཤོད་མིན་སོགས་འདྲ་པོ་ཡིན་ན་ད་དེང་སང་རྦད་དེ་ད་དུང་ང་དེ་དང་པོ་འབྲི་སྐོར་དེ་ཚོ་ལ་ངས་བེ་ཏོག་དེ་བེད་སྤྱོད་བཏང་ཤེས་ཡོད་མ་རེད། དེ་ནས་རྗེས་མ་དེ་ཚོ་ཤེས་པ་ཆགས་ཚར་དུས་ཁོ་རང་ནང་ལོགས་ནས་ཚུར་ཧྥུ་ཀྲི་བྱས། འོ་དེ་འདྲ་བྱེད་ཐུབ་པ། ཆ་རྐྱེན་དེ་ཚོ་ད་ནི་འཕེལ་རྒྱས་ཆེན་པོ་རེད། ཆ་རྐྱེན་དེ་ཚོ་ཧ་ཅང་ད་ནི་འགྱུར་ལྡོག་ཆེན་པོ་རེད། འོ་དེ་འདྲ་བྱས་དུས་ད་ནི་སྔོན་མ་དེ་ཚོ་ལ་ད་ནོར་འཁྲུལ་གྱི་བཟོ་བཅོས་བྱེད་རྒྱུ་དེ་ད་ང་རང་གི་ངོས་ནས་བཤད་ན་གོ་སྐབས་ཧ་ཅང་ཡག་པོ་བྱུང་། ང་རང་གི་སྔོན་ཚོད་ཀྱི་འཆར་གཞི་ལ་འདི་བསྒྲིགས་ཚར་ནས་དཔེ་དེབ་བསྐྲུན་ནས་ད་མཐའ་རྫོགས་ཐུབ་རྒྱུ་རེད་བསམ་བསམ་དེ་འདྲ་གྲ་སྒྲིག་ཡོད་མ་རེད། ད་ཅིག་ལས་ཞུ་རྗེས་ན་དེ་ནས་མུ་མཐུད་ནས། ད་སྐལ་ལྡན་ཉི་མ་ཁོ་ཚོ་གི་ཅིག་ལེན་འགྲོ་རྒྱུ་བསམ་བསམ་རེད། དེ་ད་ནི་ད་བསོད་ནམས་ཆེན་པོ་རེད་འདུག་ང་། ད་ནི་མཐའ་མཇུག་རྦད་དེ་དེབ་ཅིག་བསྐྲུན་ཐུབ་པ་བྱུང་སོང་། དེ་འདྲ་པོ་བྱས་ཡོང་དུས་ད་ནི་ད་ང་རང་གི་ནོར་འཁྲུལ་དེ་ང་རང་གི་བཅོས་རྒྱུ་དེ་ད་ནི་ཡང་གོ་སྐབས་ཡག་ཤོས་ཅིག་རེད་འདུག་ད་གཞན་ཅིག་གིས་བཅོས་ན་ཡག་པོ་དེ་གཅིག་བྱས་ན་དེ་ལས་ཡག་ས་བཅོས་གི་རེད་དེ། ཡང་གཅིག་བྱས་ན་དེ་ལས་མིན་པ་ཅིག་ང་རང་གི་བསམ་ཐོག་དང་མ་ཕྱིན་པ་དེ་འདྲ་ཅིག་ལ་བཅོས་འགྲོ་གི་རེད་བ། ཨ་ནི་དེ་འདྲའི་མ་བྱུང་བ་བྱས་འདི་ཚོ་བཅོས་ཐུབ་པ་དེ་འདྲ་བྱུང་། དེ་ནི་ང་རང་གི་སྐྱོན་དེ་དེ་ནི་ང་རང་གི་ངེས་པར་དུ་བཅོས་དགོས་འདུག་དེས་ན་ཀློག་པ་པོ་རྣམས་ཀྱིས་རང་ཉིད་ཀྱི་ཐོག་མའི་ལྟ་བར་འགལ་བ་ཡོད་རིགས་རྣམས། ཚད་ལྡན་གྱི་སྨན་གཞུང་ཁུངས་ཐུབ་རྣམས་སུ་དཔྱད་བསྡུར་ལེགས་པར་མཛད་ནས་ལུང་རིགས་འཕྲོད་པ་དང་། སྲོལ་རྙིང་རྒྱུན་འབྱམས་ཀྱི་ཕྱོགས་རིས་དོར་ཞིང་ཐོས་ཆུང་རང་སྣང་གི་དྲི་མ་སྤངས་ནས་རྣམ་དཔྱོད་ཐུན་མོང་གི་མཁས་པའི་མདུན་ནས་སྒྲོ་འདོགས་ལེགས་པར་བཅད་དེ། གལ་སྲིད་འདི་ལ་ནོར་བ་ཡོད་ན་ཡོ་བསྲང་གནང་བར་རིགས། འདི་ལམ་སང་ནོར་བསྡད་ཤག་ཟེར་བཤད་དགོས་ན་ད་བཤད་ཁག་པོ་རེད། དེ་རྒན་ད་ལྟ་ང་ཚོ་ད་སྐུ་གཤེགས་ཚར་བ་རེད། རྒན་ལྷུན་གྲུབ་བསྟན་དར་གྱིས་ཐེངས་མ་གཅིག་ང་ཚོ་ལིའུ་ཝེན་ཏཱ་པན་བྱས་དུས་ཕ་ན་གསུངས་སོང་། ང་ཚོ་དེ་གཅིག་གཅིག་ནོར་ཤག་མིང་མིང་ནོར་ཤག་ཟེར་ལམ་སང་དེ་བྱས་ཀྱི་ཆོ་ནི་མི་འདུག་སོང་། འོ། ཕར་འགྲོ་གཅིག་ལྟ་དེ་བྱས་ཡོང་དུས་སོ་སོའི་དེ་ཡང་ནོར་བསྡད་ཤག་སོང་། འོ་དེ་འདྲ་འོང་འདུག་དེ་བྱས་དུས་གཞན་གྱི་དེ་ང་རང་གི་དེ་གཅིག་པ་རེད་མི་འདུག་དེ་ནོར་ཤག་ཟེར་མི་གཞན་ལ་བཤད་དགོས་ན་དེ་ཁག་པོ་རེད། ད་ང་ལ་དེ་གི་མྱོང་བ་དེ་ཧ་ཅང་ཆེན་པོ་རེད། ད་ལྟ་སྐད་ཆ་དྲི་འོང་པའི་གི་སྐབས་སུ་ལ་དེ་ནི་ཁྱོད་རང་གི་དེ་ནོར་ཤག་ཟེར་ལམ་སང་ཁྱོན་ནས་བཤད་ཕོད་གི་མི་འདུག་དང་པོ་ང་རང་དེ་ཅི་འདྲ་རེད་འདུག་དེ་ནས་དཔེ་ཆ་ནང་ལ་ལྟ། དེ་ནས་ད་གཞི་ནས་དེ་ནས་ཕལ་ཆེར་ད་དེ་ཁྱོད་རང་དེ་ནོར་བ་ཡིན་ས་རེད་ཟེར་ག་རེ་འདྲ་ཅིག་དང་། དེ་ནས་ད་ངས་ཤེས་གི་མི་འདུག་ཟེར་མི་དེ་ཧ་ཅང་མང་པོ་རེད། དེ་ཁ་ཤས་ལ་སྐད་ཆ་དྲིས་མ་ཐག་པ་ལམ་སང་དེ་ནས་ལན་རྒྱག་ཆོག་ཆོག་ཡོད་པ་འདུག་དེ་གཅིག་ནི་མཁས་པ་ཡིན་པའི་གི་རྟགས་མཚན་རེད་དེ། གཉིས་བྱས་ན་ཡང་ཞིབ་འཇུག་མ་བྱས་པ་གི་དེ་འདྲ་ཡོང་འདུག་ནོར་མ་ནོར་ཟེར་མི་དེ་དེ་ནས་ཐག་གཅོད་རྒྱུ་ལ་ལས་སླ་པོ་ཅིག་ཡོང་གི་མི་འདུག་འོ་དེ་འདྲ་བྱས་དུས་གལ་ཏེ་ནོར་བ་ཡོད་ན་དེ་ཡོ་བསྲང་དང་དེ་འདྲ་བྱེད་རོགས་གནང་། ཀློག་པ་པོའི་བློ་སྒོ་འབྱེད་པའི་ཆེད་དུ་འཁྲུངས་དཔེ་འདིའི་ལུང་དང་དཔྱད་གཞིའི་གཞུང་རྣམས་ཀྱི་མཚན་ཐོ་ཟུར་དུ་བཀོད་ཡོད་པས་དེ་དག་ནས་ཤེས་པར་མཛོད་ཅིག་ད་འདི་ལ་ད་ནི་ད་དགོས་རྒྱུ་ད་ཡག་ཤོས་བྱུང་ན་ད་ལྟ་ང་ཚོ་དཔྱད་རྩོམ་འདི་ཚོ་འབྲི་བ་ནང་བཞིན་གྱི་དེ་ནི་ལྕོགས་གྲུབ་ད་ག་རེ་ཟེར། ཝེ་གྲུབ་ད་ལྕོགས་གྲུབ་དེ་འདྲ་བྱས་ནས་དེ་ནི་ད་རེས་ལུང་འདི་ཚོ་འདྲེན་ས་དུས་ཐོག་ཏུ་དེ་ནི་ཤོག་གྲངས་དང་བཅས་པ་བཙལ་རྒྱུ་ཡོད་པ་ད་དེ་འདྲ་བྱུང་ན་ཧ་ཅང་ཡག་པོ་འདུག་དེ་བྱས་དུས། རེད་དེ། ད་འདི་ཚན་པ་མང་ཆེ་དེ་འདྲ་བྱས་ཚར་དུས་ད་ནི་ཁྱོན་ནས་ང་རང་མི་གཅིག་གིས་དེ་བཟོ་ཐུབ་མ་སོང་། བཟོ་དུས་ད་ནི་དུས་ཚོད་ཞེ་པོ་འགོར་གི་འདུག་ཡང་ད་ནི་ད་དཔེ་དེབ་དེ་ཆེ་རུ་ཆེ་རུ་མང་རུ་མང་རུ་དེ་འདྲ་འདྲ་མཐུག་རུ་མཐུག་རུ་དེ་འདྲ་འགྲོ་གི་འདུག་དེ་བྱས་དུས་ད་ནི་ལུང་དེ་ཚོ་ད་སྔར་གི་ལུང་འདྲེན་སྟངས་བྱས་ནས་ད་ནི། དེ་འདྲ་རེད་མ་གཏོགས་དེ་ཚོ་ཤོག་གྲངས་དང་བཅས་པ་དེ་ཁུངས་ལུང་དེ་ཚོ་རང་རང་གི་ཤོག་ངོས་ཁ་ལ་བཞག་ཐུབ་ཡོད་མ་རེད། ད་དེ་ལ་ཉེས་པ་ག་རེ་འདུག་ཟེར་ན། ད་ཁ་ཤས་ཨ་ཡེ་ངས་དེ་ག་གོ་ནས་དྲངས་བསམ་བསམ་བྱས། དེ་ལུང་དེ་ག་ནས་དྲངས་དགོས་བསམ་བསམ་བྱས། དེ་འདྲ་ཁ་ཤས་ཆགས་འོང་གི། ལོ་ཆེ་ཚར་ནས་དེ་འདྲ་གི་གནས་ཚུལ་ཆགས་ཀྱི་འདུག་ལོ་ཆུང་ཆུང་དུས་དེ་འདྲ་ཡོད་ལེ་མ་རེད། ད་ཁྱེད་རྣམ་པ་འདྲ་པོ་ཡིན་ན་ད་ལྟ་ཡོད་མ་རེད། ང་འདྲ་པོ་ཡིན་ན་དེ་ནས་སྔོན་མ་པར་དེ་ཚོ་བརྒྱབ་བཞག་དུས་ ས་ཆ་ག་ནས་བརྒྱབ་པ་ཡིན། སྔ་དྲོ་ཕྱི་དྲོ་ག་དུས་བརྒྱབ་པ་ཡིན། ཅི་འདྲ་ཅིག་བརྒྱབ་པ་ཡིན། ཆ་ཚང་གསལ་པོ་རེད། ད་ནི་ཅིག་ལུང་དེ་ཚོ་ཚུར་དྲངས་པ་དེ་ཚོ་ཡང་ག་ནས་དྲངས་པ་ཡིན། དེ་ཚོ་ཚང་མ་གསལ་གསལ་དག་དག་རེད། ང་རང་གིས་བྲིས་བཞག་པ་དེ་ཚོ་ང་རང་གིས་ད་རྦད་དེ་ཁ་གིས་ཕར་ཀློག་ཐུབ་ཀྱི་ཡོད་མ་རེད་དེ། ང་རང་གི་ངག་སྐྱོར་འདྲ་པོ་ཅིག་ཟིན་བསྡད་པའི་བཟོ་ལྟ་འདྲ། མི་གཞན་དག་གིས་དེའི་ནང་ནས་བྲིས་བཞག་པ་བཤུས་བཞག་པ་ཡོད་དུས། འོ་དེ་ང་གི་སྐད་ཆ་རེད་ཤག་བསམ་བསམ་ད་དེ་འདྲ་ལམ་སང་ཧ་གོ་འོང་གི། ད་ལོ་ཆེན་པོ་ཆགས་ཚར་དུས་དེ་ཚོ་མེད་པ་ཆགས་འགྲོ་གི་འདུག། ཁ་ཤས་ཨོ་དེ་ནི་ཅིག་འདྲ་ཆགས་པོ་ཞེ་པོ་འདྲ་ཅིག་བྲིས་ཀྱི་འདུག་ཨ་བསམ་བསམ་ཅིག་ཡང་ནས་དེ་བཤུས་ཀྱང་འཇོག་འདྲ་ཅིག་དེ་འདྲ་ཡོང་གི་འདུག། ད་དེ་ང་རང་ང་རང་ལ་ཡིད་ཆེས་དེ་འཇོག་རེད་བ། འོ་དེ་འདྲ་ཆགས་འགྲོ་གི་འདུག། དེ་བྱེད་དུས་ད་མདོར་བསྡུས་ནས་བཤད་ན་ད་ནི་འདི་ཁུངས་མེད་ལུང་མེད་འདྲ་དེ་འདྲ་ད་རང་འདོད་བྱས་ནས་བྱས་བཞག་པ་སྤྱིར་བཏང་མེད། ལྷག་པར་དུ་དེ་ནི་ད་དེ་གི་རོ་ནུས་དེ་ཚོ། དེ་ནི་ད་ཅིག་དངོས་གནས་ཡིན་ན་དེ་ནི་བཤེས་སྤྲིང་ནང་ལ་གསུངས་པ་ནང་བཞིན་གྱི་གཞུང་ག་ནས་དེ་གི་ནུས་པ་ག་རེ་ཡིན་གསུངས་བཞག་པ། གཞུང་ག་ནས་དེའི་ནུས་པ་ག་རེ་ཡིན་གསུངས་བཞག་པ་དེ་ཅིག་བཀོད་ཐུབ་ན་ཡག་པོ་ཞེ་པོ་འདུག་སྟེ། ད་དེ་ཐུབ་ཡོད་མ་རེད། ད་ནི་དེ་ཚོ་ཚང་མ་མཉམ་དུ་བཀོད་བཞག་དུས་ད་ད་ལྟ་མང་པོ་ཞིག་གིས་དེ་བྱེད་ཀྱི་འདུག། དེ་ནི་དེ་གི་ངོས་འཛིན་དང་དེ་འདྲ་གི་མཚན་ཉིད་དང་དེ་ཚོ་ལ་སོགས་པ་དེའི་ནང་ནས་ལུང་འདྲེན་མཁན་དེ་ཉུང་ཉུང་རེད། ཡིན་ན་ཡང་དེ་ནི་རོ་དང་ནུས་པ་དེ་ཚོ་ལ་སོགས་པ་དེ་ནི་འཁྲུངས་པའི་དྲི་མེད་ཤེལ་གྱི་མེ་ལོང་ལས་ཟེར་ལུང་འདྲེན་མི་དེ་ཧ་ཅང་མང་པོ་རེད། དེ་བྱེད་དུས་ཅིག་ཧ་ལམ་པ་ཟེར་ན་དེ་ནི་ངག་གི་བཤད་བཞག་པ་བྲིས་བཞག་པ་ན་ཅིག་ད་དཔེར་ན་རྩེ་ན་ཅིག་བཅོས་དེ་གི་དེ་ནི་ནུས་པ་དེ་དེ་འདྲ་ཐོན་གི་འདུག་མི་འདུག་རྩེ་བཅོས་ད་འགན་ན་ཅིག་འཁུར་དགོས་ན་དེ་ནི་འགན་དེ་ངའི་མགོ་ལ་བཀལ་བཞག་པ་ན་ཅིག་དེ་འདྲ་ཆགས་གི་འདུག་ད་ང་གི་འདི་དེ་ནི་ནུས་པ་དང་། དེ་རོ་ནུས་ཀྱི་སྐོར་དེ་ཚོ་ལྷག་པར་དུ་ད་ནུས་པ་དང་ཕན་ཡོན་གྱི་སྐོར་དེ་ཚོ་ད་ཁྱོན་ནས་དེ་ནས་ང་རང་གི་ད་དེ་འདྲ་ཅིག་འོང་ས་རེད་བསམ་བསམ་འདྲ་ཅིག་ད་ང་རང་གི་སྣང་བ་ལ་བལྟོས་ནས་དེ་གི་དེ་ལ་ཕན་ས་རེད་བསམ་བསམ་ད་དེ་འདྲ་ཅིག་བྲི་ཕོད་ཡོད་མ་རེད། དེ་ཡིན་ན་དེ་ནི་ད་ལྟ་དེ་གི་ནུས་པ་དེ་ཚོ་དེ་ནི་ད་ང་གི་གློ་བུར་ཐོ་བུར་འདྲ་ཅིག་ཁྱོད་སྐད་ཆ་དྲིས་འོང་ན་ཁྱོད་དེ་ན་ཅིག་ལ་ཕན་ཟེར་མི་ཅིག་འདུག་སྟེ། ག་ནས་རེད་དེ་གི་ཕན་གི་མི་འདུག་ཟེར་འོང་ན། ངས་གཞུང་འདིའི་ནང་འདུག་ཟེར་ལམ་སང་བཤད་རྒྱུ་དེ་ད་དྲན་མ་ཐུབ་པ་དེ་འདྲ་ཆགས་འོང་ས་རེད། ད་གཙོ་ཆེ་བ་དེ་ནི་ད་དྲི་མེད་བཤེས་སྤྲིང་ད་དེ་ང་ཚོ་རྒྱུད་འདི་དེ་ཚོ་ལ་སོགས་པ་གི་ནུས་པ་ཅུང་ཟད་རེད། ད་དེ་སྨན་མིན་རྒྱ་མཚོ་ད་དེ་ནང་བཞིན་གྱི་འཁྲུངས་དཔེ་ཐམས་ཅད་ནང་ལ་དེ་ནི་ནུས་པ་གསུངས་བཞག་པ་ད་མང་པོ་ཡོད་ཚད་ཚང་མ་ཚུར་རུག་རུག་བྱས་བླུགས་བཞག་དེ་ནི་ད་སྤྱིར་བཏང་དེ་འདྲ་འོང་འདུག་དེ་གཤམ་ནས་ཡོད་རེད་དེ། ད་ལྟ་དེ་ཞུ་རྒྱུ་དེ་ཡིན། ད་གསུམ་པ། ནང་དོན་དང་རྣམ་གྲངས། ང་ཚོ་སློབ་ཚན་གྲོལ་རྒྱུ་དེ་ག་དུས་རེད་གོ། དང་པོ་ཏག་ཏག་རེད། 12་ཕྱེད་ཀ་རེད། ཨ་ལེ། ད་དེ་ནི་དེ་རིང་སུ་བྱས་ཡོད་ང་ཚོ་ཡང་། འོ་ལགས་སོ། གསུམ་པ་ནང་དོན་དང་རྣམ་གྲངས་ཟེར་མི་དེ། ད་འདིའི་སྐོར་དེ་ལ་དུས་ཚོད་ཞེ་པོ་ཅིག་བཀག་སོང་། ཁྱེད་རྣམ་པ་མ་དྲན། ང་གི་ད་ཡོད་ཚད་མེད་ཚད་འདིའི་སྐབས་སུ་ཞུ་དེ་བྱས། དེ་ནས་ང་ཚོ་གཤམ་ནས་སྨན་རེ་རེ་ལ་ཐུག་པའི་སྐབས་སུ་ལ། དེ་ནས་ཇི་ལྟར་ཇི་ལྟར་ང་ཚོ་རྟེན་འབྲེལ་ས་རྟེན་འབྲེལ་ས་རེད་མི་ཚེ་ཡང་གནད་འགག་གནད་འགག་རེད་མི་ཚེ་ཡོད་མ་རེད། དེ་ནས་ད་དེའི་སྔོན་ནས་ད་འདི་ ཐེངས་མང་པོ་ཅིག་ཁྲིད་དེ་འདྲ་བྱས་དུས། ད་ལྷག་པར་དུ་དེ་སྔ་མང་པོ་ཉན་བསྡད་པ་དེ་ཚོ་གི་མདུན་ལ་བཤད་དུས། དེ་ལས་ཀྱང་ང་རང་ལ་དཀའ་ལས་འདྲ་ཅིག་ཡོད་པ། ད་དེ་ཅིག་བཤད་ན་ཡང་སྐོར་བསྐྱར་སྐོར་བཤད་བསྡད་པ་འདྲ་ཅིག་ཆགས་ཀྱི་འདུག་བསམ་སོང་། ཅིག་མ་བཤད་ན་ནི་ད་ཁྱེད་རྣམ་པ་དེ་སྔ་ཉན་མ་མྱོང་མི་ཐམས་ཅད་ལ་མ་བཤད་ན་མ་ལོ་ལེ་འདྲ་དེ་འདྲ་འོང་འདུག་ད་འདི་བཤད་དུས་ཅི་འདྲའི་དགོས་འདུག་ན་ཡག་པོ་ཅིག་བཤད་མ་ཤེས་པ་འདྲ་ཅིག་ཡོང་གི། ད་ང་ཚོ་ད་རེས་འདི་ཁྲིད་སྟངས་དེ་ཅི་འདྲའི་འདྲ་དྲག་ལེ་ན། ད་བསམ་བློ་བཏང་ངེས་བཏང་ངེས་བྱེད་ག་རེ། འོ་རེད། དེ་ནས་ད་དེ་རིང་དེ་ན་མཚམས་འཇོག་རྒྱུ་རེད་ལ། འོ་ལགས་སོ། ད་ང་ཚོ་དེ་ཉིན་དེ་ནས་མུ་མཐུད་ནས་མར་ཞུ་འདི། ད་ལྟ་འདི་གི་གསལ་བཤད་དེ་ད་ཞིབ་ཅིང་ཕྲ་ཕྲ་ཅིག་ཞུ་དགོས་རྒྱུ་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ཁྱེད་རྣམ་པ་གི་འདི་གཙོ་ཆེ་བ་ལྟ་ཀློག་བྱེད་པའི་གི་སྐབས་སུ་ལ་དེ་ནས་ད་ངས་བྲིས་བཞག་པ་དེ། བསམ་བློ་ག་འདྲ་ཅིག་བཏང་ནས་བྲིས་འདུག་བསམ་བསམ། དེའི་གི་རྒྱུ་མཚན་འདྲ་ཟེར་དགོས་མ་ནི་ད་དེ་ཧ་གོ་ཚར་ན་དེ་ནས་རྗེས་མ་ལྟ་ཀློག་བྱེད་པའི་སྐབས་སུ་ལ་སྟབས་བདེ་པོ་རེད། དེ་བྱས་དུས། འདི་ད་ལྟ་མང་པོ་ཅིག་གིས་ཡང་དེ་གནང་གི་འདུག་དེ་ནས་ད་དེབ་དེའི་ཁ་ལ་ཆེད་འཛིན་ཅིག་བྱས་ད་ཟེར་མི་འདུག་དེ་ནས་དེ་ནང་བཞིན་གྱི་འོ་ད་དེ་དཔེ་མི་སྲིད་པ་རེད་ཟེར་མགོ་ལ་བཞག་དེ་འདྲ་བྱས་དད་པ་བྱས་དེ་འདྲ་བྱེད་ཀྱི་འདུག་ད་དེ་དད་པ་བྱེད་དགོས་ཡ་ཅི་ཡོད་ལེ་མ་རེད། དེ་ནས་མི་ཕལ་པ་ཅིག་གིས་ད་བྲིས་བཞག་པ་རེད། དེ་བྱས་དུས་དེ་གཙོ་ཆེ་བ་འདི་ཏོག་ཙམ་ལྟ་ཀློག་བྱེད་རྒྱུ་བྱུང་ན། དེ་ནས་དེའི་ནང་ལོགས་ལ་ད་དེ་སྔ་ད་ཁྱེད་རྣམ་པ་འདྲ་པོ་མང་པོ་ཅིག་དེ་ནས་ད་འདི་གསར་པ་འདྲ་ཅིག་ཆགས་འདུག་གོ་རེད། ད་ཁོང་རྣམ་པ་ཁ་ཤས་ཐེངས་མང་པོ་ཉན་ཚར། ཐེངས་མང་པོ་ལྟ་ཀློག་བྱས་ཚར། འདི་སོགས་ནས་དེ་ནས་ནོར་བ་ད་དེ་སོགས་ལ་སོགས་པ་དག་བཅོས་བྱས་ཚར། རྦད་དེ་ད་ཁོ་རང་འདྲ་པོ་ཅིག་བྲིས་བཞག་ན། དེ་ནས་སྣང་དག་མེད་པ་ཆགས་ཚར་བ་རེད་དེ། ཡིན་ན་ཡང་ད་ད་ལྟ་མང་པོ་ཅིག་ང་ཚོ་དེ་སྔ་ཉན་མ་མྱོང་མི་དང་ལྟ་ཀློག་བྱས་མ་མྱོང་མི་རེད། དེ་ཡིན་དུས་དེ་ནས་དེ་ཚོ་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ད་ལྟ་ས་ཡོད་པ་དེ་འདྲ་རེད། འདི་ཡོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ང་འདྲ་པོ་ཡིན་ན་དེ་ནས་དང་པོ་མ་ཤེས་ནས། ང་གི་སློབ་སྦྱོང་བྱེད་རྒྱུ་གི་གོ་སྐབས་དེ་འདྲ་པོ་ཡིན་ན་དེ་ནི་ད་བཤད་མ་ཤེས་པ་རེད། ཧ་ཅང་ཧ་ཅང་གི་དེ་ནི་དཀའ་ལས་ཆེན་པོ། ད་ལྟ་ང་ཚོ་དེ་ནི་ཆབ་སྲིད་དང་སོགས་ཀྱི་ཐོག་ནས་དེ་ནི་སྤྱི་ཚོགས་གསར་རྙིང་གི་འགྲན་བསྡུར་བྱས་ནས་དེ་ནི་སྤྱི་ཚོགས་རྙིང་པ་དེ་ཤིན་ཏུ་ནས་དེ་ནི་ཆེས་ཀླ་ཀློ་དང་ཆེས་མུན་ནག་ཆེས་གདུག་རྩུབ་ཡིན་པ། དེ་འདྲ་རེད་བ། ཨ་ནི་དེ་བྱས་དུས་ང་གི་སློབ་སྦྱོང་བྱེད་པའི་གོ་སྐབས་དེ་ཅི་འདྲ་ཅིག་རེད་ཟེར་ན། ཆེས་རྗེས་ལུས་དང་ཆེས་དབུལ་ཕོངས་དང་། དེ་ནི་དེ་ནང་བཞིན་གྱི་ད་ཤིན་ཏུ་ནས་ཀྱང་དཀའ་ལས་ཆེན་པོ་རེད། དེ་བྱས་དུས་ད་ལྟ་འདི་འདྲ་མོ་ན་ཅིག་ཆགས་ཀྱི་ས་ཆ་དེ་འདྲ། ད་རྒྱུས་མེད་ཅིག་ལ་འགྲོ་དེ་བྱེད་དགོས་ན། ས་ཆ་དེ་སྔ་འགྲོ་འདུག་རྙོག་པ་ན་ཅིག་ལ་ང་ཚོ་ཅིག་འགྲོ་དགོས་ན་དེ་ཆགས་ཀྱི་འདུག་སྔོན་མ་ས་ཐག་རིང་པོ་ཞེ་པོ་ཡོད་དྲན། ད་དེ་ནས་དེ་ན་དེ་ནས་ས་ཐག་རིང་པོ་རེད། དེ་ནས་ཡིན་བསམ་བསམ་དེ་འདྲ་ལ་དེང་སང་འདྲ་པོ་ཡིན་ན་ད་མགྱོགས་པོ་མགྱོགས་པོ་སླེབས་འགྲོ་གི་འདུག་དེ་བྱེད་དུས་གཞོན་པ་ཐམས་ཅད་ཀྱི་སེམས་ལ་ག་འདྲ་ཤར་གྱི་འདུག་ཟེར་ན། ཨོ་དེ་ད་དེ་གཉིས་བར་ས་ཐག་རིང་པོ་ག་གེ་མ་རེད། ལམ་སང་སླེབས་འགྲོ་གི་རེད་བསམ་བསམ། དེ་ནི་དགོངས་པ་དེ་འདྲ་ཆགས་ཀྱི་རེད། ང་ཚོ་གི་སེམས་ལ་ད་ལྟ་མགྱོགས་པོ་འགྲོ་ཐུབ་ཀྱི་འདུག་སྟེ། ཨ་ཡི་སྔོན་མ་ཐག་རིང་པོ་དེ་འདྲའི་འགྲོ་གི། ད་ད་ལྟ་མགྱོགས་པོ་དེ་འདྲའི་སླེབས་ཀྱི་འདུག་བསམ་བསམ་དེ་ཧ་གོ་གི་འདུག་སྟེ། ཡིན་ན་ཡང་ས་ཆ་དེ་གཉིས་བར་ལ་དེ་ནི་ཐག་རིང་པོ་ཞེ་པོ་ཡོད་ན་དེ་ད་དུང་སེམས་ལ་ཤར་འགྲོ་གི་འདུག་དེ་བྱེད་དུས་སློབ་སྦྱོང་བྱེད་པའི་དུས་སྐབས་དེ་ཡང་དེ་འདྲ་པོ་རེད། ད་ལྟ་ཁྱེད་རྣམ་པ་འདྲ་པོ་ཡིན་ན་ཅིག་ཐ་སྙད་འདྲ་དེ་འདྲ་མ་ཤེས། ལམ་སང་ཅིག་འཚོལ་དགོས་པ་ཡིན་ན་དེ་ནི་ཝང་ལོ་ད་དེ་ནང་བཞིན་གྱི་དེ་ནི་ད་རེད། དེ་ཚོ་ཁ་ནས་ལམ་སང་ལམ་སང་འཚོལ་རྒྱུ་ཆོག་ལམ་སང་ཤེས་ཀྱི་རེད། ང་ཚོ་སྔོན་མ་སློབ་སྦྱོང་བྱེད་པའི་གི་སྐབས་སུ་ལ་དེ་འདྲའི་མི་ཤེས། དེ་ནས་ཁ་པར་ནས་རྒྱག་རྒྱུ་ག་ཡོད། དེའི་ནང་བཞིན་གྱི་微信དང་དེ་ནས་དྲ་དང་ཨ་སོགས་ལ་སོགས་པ་གཅིག་ཡོད་ལེ་མ་རེད། དེ་ནས་དེ་མ་ཤེས་ན་དུས་ཚོད་རིང་པོ་གི་ཐོག་ལ་དཀའ་སྤྱད་འབད་བརྩོན་བྱས་བཙལ་དགོས་རེད། དེ་བྱས་དུས་དེ་རྙེད་དུས་གཞི་ནས་ཤེས་ཚར་དུས་དེ་ནས་དགའ་ཚོར་ཤིན་ཏུ་ཆེན་པོ་རེད། ཨའོ་ད་དེ་དེ་ཡིན་ས་ཨ་བསམ་བསམ། དེ་བྱས་དུས་ད་ང་གི་དེ་ཚོ་གཅིག་གཅིག་གཉིས་གཉིས་དེ་འདྲ་ཅིག་བྲིས་ནས་གསོག་བསྡད་འཇོག་རེད། དེ་ཁྱེད་རྣམ་པ་ད་ལྟ་ལམ་ཁ་དེའི་ཐོག་ལ་འགྲོ་དུས་དཔེར་ན་སྟབས་བདེ་པོ་རེད་དེ་ཡང་དེ་ཅིག་མ་ཤེས་པ་འདྲ་དེ་འདྲ་ལྟ་དགོས་ན་ད་ཏོག་ཙམ་ལྟ་རྒྱུ་ཡོད་པ་དེ་འདྲ་རེད། ད་ང་རང་གི་ངོས་ནས་བཤད་ན་ཅིག་དེ་དུས་མ་ཤེས་སྐབས་ལས་ཞེ་པོ་ཡོད། ད་འདི་ཅིག་ཤེས་པ་ཅིག་ཡོང་འགྲོ་གི་འདུག་དེ་ལྟ་ན་ཅིག་བྲིས་རྒྱུ་ཐུབ་ན་བསམ་བསམ་ཅིག་ད་ད་ལྟ་བྲིས་ཚར་པར་རྒྱབ་སྤེལ་ཚར་དུས། ད་ད་དུང་དེ་འདྲ་བ་མང་པོ་ཆགས་གི། ཨ་ཡི་དེ་དུས་ང་གི་དེ་དེའི་ནང་ཅིག་བཅུག་ཐུབ་འོང་ན་དེ་ལ་ཕན་ཐོགས་པ་འདུག་བསམ་བསམ་ད་མང་པོ་རེད། འོ་དེ་འདྲས་བྱས་དུས་ད་ལྟ་ང་གི་འདི་འགོ་བརྗོད་ཟེར་དགོས་ན་འདྲ་གསལ་བཤད་ཟེར་དགོས་ན་འདྲ་འདི་ཁྱེད་རྣམ་པ་ལ་ད་ནི་ད་ཉག་གེ་ཉག་གེ་མང་པོ་བྱས་ནས་བཤད་འདུག་དགོས་པའི་རྒྱུ་མཚན་དེ་དེ་འདྲ་ཡིན། དེ་རེད་མ་གཏོགས་ད་མགོ་ནས་གཞུག་མ་རེད་པ། ད་འདི་འདྲ་ཅིག་བཤད་དགོས་ན་དེ་ནི་ལོ་གཅིག་གཉིས་ས་ལ་བཤད་བསྡད་ན་བཤད་མ་ཚར་ཡ་དེ་འདྲ་རེད། འོ་དེ་འདྲ་བྱས་དུས་འདི་ད་ལྟ་ང་ཚོ་འདིའི་ཁ་ལ་དུས་ཚོད་ཏོག་ཙམ་ཤོར་སོང་ན་ད་སྐྱོན་མི་འདུག།